ཡ་ད་ཚང་མ་ལ་བསྐྱར་དུ་བྱས་པ་དེ་བཀྲ་ཤིས་བདེ་ལེགས་རེད་ལ། ད་བརྙན་ཐུང་གཉིས་པ་འགྲོ་ཆགས་ཀྱི་འདུག་ཡ། ད་ཉིན་མང་པོ་བྱས་ལ་ཡ། འདི་ད་རིང་བརྙན་ཐུང་ག་འགྲོ་ཟེར་བ་བསམ་ས་ན་ད་ངེད་ཀྱི་དང་པོ་རང་ད་དང་པོ་ད་དང་པོ་ཉོས་ཡོད་ན་གཅིག་ལ་བརྙན་ཐུང་གཅིག་བཏོན་རེད་ཡ། ཉི་མ་མང་པོ་བྱས་ལ། ཨ་ནི་བརྙན་ཐུང་འདི་བཏོན་པ་ད་ཁྱེད་ཚོས་རྒྱབ་སྐྱོར་ཡག་པོ་གནང་སོང་ཡ། ངས་ད་འདི་ཞེ་པོ་ཁ་ལོར་ད། ཁྱེད་ཚོས་ཡང་ཨེ་འདི་རུ་ལྟ་ཡི་མ་རེད་ཨེ་འདི་རུ་བསམ་ས་ཡ། འོ་འདི་ཡིན་ནའི་ཁྱེད་ཚོས་ཡག་པོ་དཔེ་ལྟ་ཞིག་ལ་ཨེ་འདི་ར། འོ་འདི་ལ་སྙིང་ཐག་པ་ཐུགས་རྗེ་གནང་། ད་ད་རིང་གི་བརྙན་ཐུང་འདི་ག་འགྲོ་ཟེར་བ་བསམ་ས་ན་ཡ། སྐད་ཆ་ཏི་ཞིག་བཤད་བ་བསམ་ས། འོ་འདི་ད་སྐད་ཆ་བཤད་སྟངས་འགྲོ་ག་འདི་ལོར་ད་ཏི་སེ་ཡ་ནུས་འདི་རུ་བཤད་བ་ཨེ་འགྲོ་བྱས་ན་ཡ་དགོངས་འགལ་མེད་ཡ་བྱེད་ར། ཁ་ཅིག་ན་ད་ཉི་མ་འོད་མང་པོ་བྱས་ལ་ཨེ་འདི་རུ་ཐོན་ར། ད་སྐད་ཆ་ག་རེ་བཤད་དགོས་ཡོད་མེད་ཡ། སྐད་ཆ་ད་ཁ་ནས་གང་བྱུང་མང་བྱུང་ཐོན་སྲིད་ར། འོ་འདི་རེད། ད་ཚིག་ཁྱེད་ཚོ་འགྲོ་ཐོན་ན་ཡ་ནི་ཏི་སེ་དགོངས་འགལ་མེད་ཡ་བྱེད་ར། ག་ལེ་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 ཡང་བརྙན་ཐུང་བཟོས་ཡོད་ཟེར་འགྲིག་འགྲོ་ར། འོ་འདི། ཡབ། ད་ད་ལྟ་ཨེ་འདི་རུ་ལབ་སོང་ཟེར་ར། ད་ངེད་ཀྱི་ཁ་ལོར་ད། ངེད་ཀྱི་བརྙན་ཐུང་འདིའི་ཁ་ལོར་ད། དཀྱིལ་ལ་མཚམས་བཞག་ས་མཚམས་ག་ག་ཅིག་བཞག་ཡ་མེད་འགྲོ་ཡ། ད་ཁ་ལོར་ད་ཅིག་སི་ཅུ་ཨེ་ཤན་འགྲོ་ཡ། འོ་འདི་ཨེ་འདི་རུ་ཅིག་བཤད་བ་སོང་ས། ད་བརྙན་ཐུང་ག་ཅིག་མཚམས་བཞག་ལབ་ན་ངེད་ཀྱི་བརྙན་ཐུང་ལ་སི་འགྲོ་ལབ་ན་ད་ང་ཚོ་ནང་མི་ཡི་ཁ་ལོར་ད་ཊི་རིབ་འགྲོ་འགྲོ་ས་ཡ། མ་ན་ལི་དེ་བ་པུ་ར་སྐོར་ར་འགྲོ་རྒྱ། ཨ་འདི་བྱས་ལ་ད་ཟླ་བ་གཅིག་ཟླ་བ་གཅིག་གཉིས་མ་ཟིན་ད་ཨེ་འདི་སྐོར་ར་རྒྱ་ནང་མི་མཉམ་དུ་ཡ། སྤྱིར་བཏང་ཨེ་འདི་རུ་ལབ་སོང་ཨེ་འདི་རུ་ལབ་བ་སོང་ད་ག་འདི་ལོར་ངས་ཀྱི་ད་ཅེ་ནལ་རུ་ལབ་བ་ར་ད་བརྙན་ཐུང་ག་ཅིག་ཁ་ལོར་ད། འོ་འདི་ག་འདི་རེད་ཟེར་ན་ང་རང་གི་ཚོར་ད་ཡ། ང་རང་གི་ལའིཀ་ངེད་ཀྱི་བརྙན་ཐུང་འདི་ང་རང་གཅིག་པུ་བརྙན་ཐུང་མེད་ཡ་བྱས། ང་རང་ནང་མི་རུ་ཡ། ང་རང་ནང་མི་ད་ནང་མི་ད་ད་གཅིག་ཡོད་ར། ཨེ་འདི་རུ་གང་ཡོད་ཡ། ག་ཅི་ན་ན་ང་རང་གཅིག་པུ་བཟོས་ཀྱི་ཡོད་ཡ། ད་ང་རང་གཅིག་པུ་གི་ཁ་ཤས་ཅིག་བཟོས་ཡོད། ང་རང་གཅིག་པུ་བཟོས་ཀྱི་འདི་ལ་ཁ་ལོར་ད་གཅིག་འདི་ང་རང་ཡིན་ནས་དེ་གཅིག་པུ་རུ་བཟོས་དུས་ཡ། ད་ང་རང་གི་བོར་བྱེད་ཐག་གི་ཡ། འོ་འདི་ཨ་ནི་གཅིག་ཁྱོད་ཚོ་གི་ད་ཁ་ལོར་ད་ཨེ་འདི་རུ་ངེད་ཀྱི་མཐོང་སྟེ་ཡ། འདི་ཏིག་ཁ་ལོར་ད་རྒྱབ་སྐྱོར་ཏིས་ཉུང་ཉུང་རུ་ཡ། གཙོ་བོ་འདི་ངེད་ཀྱི་བརྙན་ཐུང་འདི་ག་རུ་རེད་ན་ང་རང་ཕེ་མི་ལི་བརྙན་ཐུང་རུ་ཡ། ད་འོ་གི་ནང་མི་མཉམ་དུ་འཛོམས་ན་ངའི་བརྙན་ཐུང་བཟོས་འོ་ར། གཞན་པ་ང་གཅིག་པུ་རུ་ཡོད་དུས་ད་ཁ་ལོར་ད་པར་སོ་ནལ་ལའིཕ་ང་རང་གཅིག་པུ་ཨེ་འདི་རུ་ཡོད་དུས་ད་བརྙན་ཐུང་བཟོས་མེད་ཡ་བྱས་ར། འོ་འདི། ད་ནང་མི་གམ་ལས་ར། ཨ་ནི་འོ་འདི་དེ་ངས་ནི་བརྙན་ཐུང་འགོ་ནས་བསྟན་པ་སྤྱིར་བཏང་སྔོན་མ་ནས་པ་ལས་ཀྱི་ལས་རིགས་ར་མང་པོ་ཞིག་ཡོད། ད་ཡུ་ཊུབ་ཁ་ཆེ་ཡུ་ཊུབ་ཁ་ཆེ་ནས་མེད་ཡུ་ཊུབ་ཉག་གཅིག་བཞག་ཡིན་པ་རུ་ཡོད། འོ་འདི་ནང་མི་ད་རྒྱབ་སྐྱོར་ཡོད་རེད། ད་ཡིན་ན་ད་ང་རང་གཅིག་པུ་རུ་ཡོད་བཟོས་ཐུབ་མི་འདུག་ཡ། བཟོས་ཐུབ་མི་འདུག་ལབ་ན་ད་ང་རང་གི་ཁ་ལོར་ད་ང་རང་གཅིག་པུ་བཟོས་དུས་ད་ག་འདི་ལོར་རྡོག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 ་ཁ་བསྡུ་ལབ་ན་ཡ་ང་རང་གཅིག་པུ་བཟོས་ན་ཡ་རྒྱབ་སྐྱོར་རག་ཡི་མི་འདུག་ཡ། འོ་འདི་ལབ་ཡ་ཡིན་པ། འོ་འདི་འདི་ག་ང་རང་ག་འདི་བི་ཟི་རུ་ཆགས་ས་ཡོད་ཡ། ད་ཚོང་ཁ་ལོར་ད་འདི། ཊི་རིབ་འགྲོ་འགྲོ་ཚར་བའི་རྗེས་ལ་ནེགསི་ཨ་ནི་ང་ཚོ་པཱ་ལགས་ཨ་མ་འདི་ད་ང་ཚོ་སྐུ་མདུན་འགྲོ་རྗེས་པཱ་ལགས་ཨ་མ་མ་ན་ལི་རང་ཅག་འགྲོ་དེ་དུས་ང་ཡང་ཡོད་རེད་ཡ། ད་དེ་ནས་པཱ་ལགས་ཨ་མ་གཞིས་ཆགས་ལ་འགྲོ་དུས་ང་དྷ་རམ་ས་ལ་ལ་སླེབས་ཡིན་པ་ཡ། དྷ་རམ་ས་ལ་ལ་ང་རང་ལས་ཀ་དང་ཨ་ནི་ཟུར་ལ་མཉམ་དུ་ཡ་གཅིག་སྦྱང་ཡ་འགྲོ་ཡ། ཁ་ལག་སྐོར་ལ་ཨེ་ཤན་ཀུ་ཟིན་གང་ཡ། ཨེ་འགྲོ་སྦྱང་ཨེ་འདི་རོ་བཞིན་ད་ང་རང་དུས་ཚོད་ཡོད་ར། ད་ང་རང་ལ་ཅིག་ལའིཕ་ཅིག་ང་རང་བཟོས་ཡིན་པ་ཨེ་འདི་བཞིན་ཡ། འོ་འདི་ལ་བི་ཟི་རུ་ཆགས་ཨེ་འདི་རོ་བཞིན་ཨ་ནི་ད་ལྟ་བར་དུ་བི་ཌི་ཡོ་རུ་ཡ་ཨེ་འདི་བཟོས་ཐུབ་མ་སོང་ར། ད་ང་རང་ངོས་ནས་ཊྲའི་རུ་ཕྱིན་ད་མི་ཚང་མ་གི་ལབ་སོང་ཡ། པཱ་ལགས་ཀྱི་ནང་མི་ད་ཚང་མ་གི་ལབ་ཡི་འདུག་ཡ། ཡུ་ཊུབ་བཟོས་མེད་བཟོས་མེད་ལབ་ནི་ཡ། ཨ་ནི་དེ་ཚང་མ་ལ་དགོངས་འགལ་མེད་བྱེད་ར། འདི་ག་ང་ལ་ཁ་ལོ་ད་མཆན་མང་པོ་སླེབས་སོང་ཡ། ད་བརྙན་ཐུང་ཐོན་མི་འདུག་ཐོན་མི་འདུག་ལབ་ནི་ཡ། མི་ཁ་ཤས་ཤིག་འདུག་ཡ། ད་རྒྱབ་སྐྱོར་ཡོད་ཡག་པོ་ཞིག་འདུག་དངོས་གནས་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡ་ཡོད། ཨ་ནི་ད་ད་ལྟ་ངས་ད་ཁ་ལོ་ད་ངའི་ཚིག་འབྲུ་ཁོ་རང་གི་སྙིང་རྗེ་ད་ཁ་ལོ་ད་དམག་མི། ཁོ་ད་དམག་མི་ར་སྔོན་མ་ནས་དམག་མི་རེད་ཡ། ཨ་ནི་ད་ད་ལྟ་འདི་ཚོང་ལས་ཁོ་ར་འོ་འདི་ད་ཁོ་སྨྱོས་ལ་ཡ། ང་རྡ་རམ་ས་ལ་ནས་མར་སླེབས་དུས་ཨ་ནི་ཁོ་ཆུ་ཊི་རུ་རག་ཡོད། ཁོ་ཆུ་ཊི་རུ་རག་ནས་ད་ཆུ་ཊི་ད་ལྟ་ནང་ལ་སླེབས་རོགས་པ་བྱེད་ཡག་འགྲོ་ཡ། འོ་འདི། སོ་འོ་འདི་ཨ་ནི་ང་ད་ཚིག་འབྲུ་མཉམ་དུ་སླེབས་ཡིན་པ། འོ་འདི་ཨ་ནི་ནང་མི་ཁོ་ཚོ་ད་ནང་ལ་ཡོད་བྱས་ཉན་ནས་ཁོ་ར་ར། ང་ད་ཚིག་འབྲུ་ནང་ལ་སླེབས་དུས་པཱ་ལགས་ཁོ་རང་ད་པཱ་ལགས་སྙིང་རྗེ་དེར་སླེབས་ཚར་ཡོད། ཚོང་རྒྱག་སར་སླེབས་ཚར། ག་ལ་ན་པཱ་ལགས་ད་སི་ཊར་ཊིང་ནས་ཁོ་ར་འགྲོ་གོ་ར་ཡ། སྔོན་མ་ག་ལ་བར་ད་ཚོང་འགོ་མ་བཙུགས་སྔོན་ནས་ཡ། སོ་ཡ། ད་ཚོང་རྒྱག་སར་སླེབས་ད་ག་ལེ་ག་ལེ་བརྙན་ཐུང་འདི་འགོ་བཙུགས་ཡིན་པ་ཡ། བརྙན་ཐུང་འདི་ག་ལེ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 ་ལྟ་ཡི་དེ་བྱེད་ར། ཨ་ནི་ཁྱེད་ཚོ་བརྙན་ཐུང་ཐུགས་སྤྲོ་ཡོང་ཡ་གི་སྨོན་ལམ་ཡོད་ར། གཞན་པ་ད་ངའི་སྐྲ་མ་དང་ང་གདོང་སྐྲ་འདི་པུ་ར་སྐམ་འདི་ཤོག་དེ་ལ་འདི་ཚ་བ་འདུག་ཡ། ང་ཚོ་གཞིས་ཆགས་འགྲོ་ཡིན་ན་ད་ཨེ་འདི་འགྲོ་རེད་ཤག་རླུང་བུ་ཡ་གྲང་མོ་འདུག་ཡ། ཅིག་ག་གཞིས་ཆགས་ད་དོན་ངོ་མ་ར་ཚ་ཚོར་མ་སོང་ཡ། གཞིས་ཆགས་ད་གྲང་མོ་འགྲོ་ཤི་དུས་སམ་སི་དེ་གྲང་མོ་ལ་ན་དེ་སིའུ་འགྲོ་ཤི་དུས་ཡ། དེ་ལ་ད་དང་པོ་གློད་ར་ཨ་མ་གི་རྔུལ་ནག་མདོག་དོན་ར་གཟུགས་པོ་པུ་ར་ཡ་ཅིག་པད་གོ་ར་གཉིད་རིལ་འགྲོ་འདུག་ཡ། ཚ་བ་དེ་ཚ་བོ་འདུག་ཡ། ད་རླུང་བུ་ད་ཨེ་འདི་རོ་རེད་ཤི་ད་གྲང་མོ་འགྲོ་ཡ། ཡིན་ནས་འོ་ཨེ་འདི་རོ་ཆེ་ད་ད་ད། ཨ་ནི་འོ་འདི་ལ་སོང་ད་ད་ལྟ་ངའི་ཚིག་འབྲུ་སླེབས་རེད། ཁྱེད་ཚོ་ཚིག་འབྲུ་ཡག་པོ་མཐོང་ཡོད་མེད་ཨ་མ་ཤེས། ཡག་པོ་མ་མཐོང་ན་ངའི་རྗེས་ལ་ག་ལེ་ག་ལེ་ག་ལེ་ལ་བརྙན་ཐུང་ནང་མཐོང་གི་རེད་ཡ། ཨ་ནི་ཁྱེད་ཚོ་ཡ། ཨ་ནི་གལ་སྲིད་ཡ་ད་དྲི་བ་རུ་བསྐུར་རེ་ན་ཡ་ཁོ་ལ་དྲི་བ་རུ་བསྐུར་རེ་ན་ཁོ་ལ་ལ་ཡ། ཡང་མིན་ན་ཁྱེད་ཚོ་ཨ་ནི་བརྙན་ཐུང་ག་རེ་རུ་ལྟ་མཁན་ནུ་དེ་ཡ་ང་ལ་ཁྲིད་ད་ཡ། གཞན་པ་ཁྱེད་ཚོ་ག་རེ་ང་དང་ཊུན་སི་གཉིས་ཀ་མཉམ་དུ་ལྟ་མཁན་ནུ་དེ་ཡ་ལའིཀ་ནང་མི་འགྲོ་ཡ་དེ་གཅིག་ཨེ་འདི་རུ་ག་འདི་ལྟ་མཁན་ནུ་ཁྱེད་ཚོ་ང་མཆན་ཁྲིད་ད་ཡ། ཨ་ནི་འདི་ངས་དེ་ལ་པ་ད་ངས་འབད་བརྩོན་བྱེད་དགོས་ར། ང་རང་ངོས་ནས་ར། ཐབས་ཤེས་བྱེད་དགོས་ར། གཞན་པ་ད་དེ་ཅིག་ཁག་པོ་འདུག་ཡ། འོ་འདི། ཡབ། ངའི་བརྙན་ཐུང་འདི་ད་རྡོག་རྡོག་མེད་འདིར་ད་ངའི་བརྙན་ཐུང་འདི་ག་འདི་ལབ་ན་ཅིག་ཡ་ཕེ་མི་ལི་གང་རེད་ཡ་སོ་སོ་ཕེ་མི་ལི་རི་ཡུ་ནི་ཡན་འགྲོ་ཡིན་ན་ཡན་འདི་རེད་ཡིན་ན་ངས་བཟོས་རེད་ཡ། ད་ད་ལྟ་ཊུའིན་སི་ཁོ་ར་ལེན་ད་ཟླ་བ་གཅིག་འགྲོ་སྐོར་ད་སྔོན་མ་ནས་ཡ་ངས་བཟོས་མེད་གང་ཚུ་ནས་ཡ་བི་ཌི་ཡོ་ཡ་འོ་འདི། ད་ད་ཁོ་ཉི་མ་ཁ་ཤས་ཤིག་ཡོད་རེད། ད་ད་ལྟ་ཡ་ཟླ་བ་གཅིག་འགྲོ་ཡོད་རེད་ཡ་འོ་འདི་བྱས། ཨ་ནི་ཁྱོད་ཚོ་ཟླ་བ་གཅིག་ནང་ལོགས་ལ་ཨ་ནི་ཁྱོད་ཚོ་ད་བརྙན་ཐུང་ག་འདྲས་འགྲོ་ལྟ་ངན་ནུ་འདི་ཡ་ཁོ་མཉམ་དུ་འོ་འདི་ཨ་ནི་ཁྱོད་ཚོ་ང་ལ་ལབ་དེ་ཡ། ཡབ། ཨ་ནི་ད་ད་རང་འགྲོ་རེད་གཞན་པ་ད་དམིགས་བསལ་ཁ་ལོག་ད་བཤད་ཐུབ་མི་འདུག་ཡ། ད་སྐད་ཆ་ག་འདྲས་བཤད་འོར་ད་སྐད་ཆ་ག་རེ་ག་རེ་བཤད་མགོ་ཚུགས་མི་འདུག་ཡ། ད་བི་ཌི་ཡོ་ཆུང་ཆུང་ཆགས་ཡ་ཞིག་རེད། རིང་པོ་ཡ་ཆགས་སྲིད་ང་མགོ་ཚུགས་མེད་ར། འོ་འདི་ཡང་དགོངས་ཀྱི་མེད་ཡ་བྱས་ར། ཡབ། ཨ་ནི་ཡ་ད་ག་རང་ཡིན་ར། ངས་ཅིག་ད་བི་ཌི་ཡོ་བཟོས་མ་དགོས་ཡ་རྒྱུ་མཚན་འགྲོ་ཡ། ང་རང་ད་ཁ་ལོག་ད་ང་རང་པར་སོ་ནལ་ལའིཕ་ཅིག་ཡོད་ར། ང་རང་བེད་བི་ཟི་ཆགས་སོང་ཡ། ད་ཅིག་ནང་མི་ད་ང་རྡ་རམ་ས་ལ་སྡོད་དུས་ང་རང་གཅིག་པུ་བསྡད་ར། ནང་མི་ཡོད་མ་ར། ཨ་ནི་ཅིག་བེད་བི་ཟི་ཆགས་ཡ་ཇོ་ཅིག་ཨེ་འདི་ར་བྱས་ན་ཨ་ནི་བི་ཌི་ཡོ་བཟོས་ཁ་ལོག་ད་བཟོས་ཐུབ་མི་འདུག་ར། ཨ་ནི་བཟོས་ཡ་གི་དུས་ཚོད་མི་འདུག་ལོག་ད་ཁ་ལོག་བཟོས་ཐུབ་མི་འདུག་རྡོག་རྡོག་ཡ་ཨེ་འདི་ར་རེད་ཤི་ཡ། ཨ་ནི་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མུ་མཐུད་ནས་ཡིན་ད་ལན་ར། ངས་ད་དང་པོ་ནོར་བི་ཌི་ཡོ་དང་ཤོས་ད་ར་ཡ་ང་ཨེ་འདི་ད་ཨེ་འདི་བསམ་མ་ས་གི་བི་ཌི་ཡོ་ཨེ་འདི་ད་ཨེ་འདི་ར་འགྲོ་བསམ་མེད་ཇོ་བིའུ་ཨེ་འདི་འགྲོ་ཡོ། ད་བིའུ་ནས་ག་ལེ་ག་ཙམ་སྤྲོ་ཡག་པོ་ར་ཤོང་འདི་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་མི་ཚང་མ་ག་འདི་ལོར་ད་ང་ལ་མཆན་བྲིས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ར། རྒྱབ་སྐྱོར་བྱེད་པ་ད་ཚང་མ་ལ་ར། ཡབ། ཨ་ནི་ག་ལེ་ག་ལེ་མཇལ་བ་ད་བརྙན་ཐུང་སྟོན་གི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 ་བྱས་ནས་ར། ཁྱེད་ཚོ་ད་གདོང་གསར་པ་འགྲོ་གི་མཐོང་གོ་ར། ད་གདོང་གསར་པ་འགྲོ་ལ་གདོང་གསར་པ་ད་མ་ར། ད་ངའི་གདོང་གཅིག་པ་གཅིག་རྐྱང་མི་གཞན་པ་ཞིག་མཐོང་གོ་ར། ཁྱེད་ཚོ་ག་ལེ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 ་བརྙན་ཐུང་ཐུགས་སྤྲོ་བྱུང་ན་དགའ་རྟགས་སྤྲད། ཚོགས་ཞུགས་གནང་མེད་ན་ཚོགས་ཞུགས་གནང་ར། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་ཞིག་ར་ཡིན་ར། ཡབ། ཨ་ནི་རྗེས་རྗེས་ཆེའུ་ད་ད་ད་ཡ་ད་ད་ད་ཁ་ཆུ་བའི་མི་འགོ་ཚུགས་མ་སོང་ར། ཡབ། ཨ་ནི་སི་སི་ཆི་ག་ཡིས་ཚེ་རིང་། ད་དེ་ངས་ཏིང་ཟེར་ཏེ་ད་ཁོ་གདོང་ཏིང་མ་རེད་ཡ། གདོང་ཏིང་བས། ད་འདི་བས་དྲི་བ་མང་པོ་སླེབས་འདུག་ཁྱེད་ཟེར་ང་ཟེར་ག་འགྲོ་བས། གདོང་ཏིང་ཀིར་ཙར་པུ་དི། གོ་དེ། ད་འདི་ངའི་ཚིག་འབྲུ་རེད་ཡ། ག་འདི་བསྡད་མི་འོང་མ་ཟེར། ངའི་སྐྲ་དང་པུ་ར་ད་ཁ་ལོར་ད་སྐམ་པོ་སྐམ་པོ་ཆགས་བསྡད་ཤག་ཚ་ཚ་བོ་དོ་ནི་རླུང་མོ་པར་བསྡད་ཡ་དེ། ད་དེ་བྱས་འདི་བསྡད། ཨ་ནི་ཁྱེད་ཚོ་དྲི་བ་རུ་དགོས་རང་ཁོ་ལ་དྲིས་ཡོ། ངའི་འདྲ་བོ་དེ་ངའི་ང་རང་འདྲ་བོ་དེ་ཁྱེད་ཚོ་ང་འོན་ཏེ་ད་འདིའི་བརྙན་ཐུང་ན་ཁྱེད་ཚོ་མཆན་བྲིས་དེ་ང་རང་འདྲ་བོ་དེ་ཡ་དང་། འོན་ཏེ་མཆན་བྲིས་ལ། ཁྱེད་ཚོ་མཉམ་དུ་འདི་གཅིག་ལབ་བསམ་ས། ཁྱེད་ཚང་མ་གི་ཁ་ལོར་ད་ལ་ཡི་གེ་ངེད་ཀྱི་ཡུ་ཊུབ་ཕེ་མི་ལི་འགྲོ་ལབ་ད་ཚང་མ་གི་ང་ལ་ཁ་ལོར་ད་བེ་ཅོ་ཀུན་དགའ་ལ་ནི་ངོ་ཤེས་གོ་ར་ཡ། ངའི་ཅེ་ནལ་གི་མིང་བེ་ཅོ་ཀུན་དགའ་དེ་བཞག་དགོས་ཡ་དེ་ཡོ། ངའི་མིང་བེ་ཅོ་ཀུན་དགའ་མ་རེད་ད། ཚང་མ་ང་བེ་ཅོ་ཀུན་དགའ་འགྲོ་ལས་ཅོ་འོན་ཏེ་ལབ་བསམ་ས་ཡ། ངའི་མིང་བེ་ཅོ་ཀུན་དགའ་མ་རེད་ད། ང་བེ་ཅོ་རེད་ཡ། ང་ད་ཁ་ལོར་ད་ཡུ་ཊུབ་བཟོ་མཁན་ང་ར་འོན་ཏེ་ངའི་གཉེན་ལ་རྐང་ཚུན་དཔལ་འབྱོར་ལ་ནི་བྱས་ཡིན་པ་གཞན་པ་དེ་གཞིས་ཆགས་ད་ཀུན་དགའ་དཔལ་འབྱོར་ད་བེ་ཅོ་ཀུན་དགའ་ད་གང་ཅི་མང་ཅི་ལས་རེད་ཡ། འོན་ཏེ་མེད། འོན་ཏེ་ད་ངས་ཁྱོད་ཚོ་ལ་ལབ་བསམ་ས་ད་ང་ཚོ་གཞིས་ཆགས་མེད་པ་ཕྱི་ལོགས་ནས་ལྟ་མཁན་མང་པོ་ཡོད་ར་ཡ། འོན་ཏེ་ཁོང་ཚོ་ལ་ངས་ཁ་ལབ་བསམ་ས། ངའི་མིང་བེ་ཅོ་ཀུན་དགའ་མ་རེད་ད། ཅེ་ནལ་མིང་བཞག་དགོས་ཡ་གི་རྒྱུ་མཚན་འདི་ཡོད་དེ། འདི་རེད་དེ། འདི་བེ་ཅོ་བྱས་འདི་ཀུན་དགའ་རེད་ཡ། འོན་ཏེ་བེ་ཅོ་ཀུན་དགའ་ཤར་ལན་ཡ། ཡ་ད་ཁྱོད་ཚོ་ཀི་ལེར་ཆགས་ཡོད་ཀྱི་རེད་ཡ། འོན་ཏེ། ཡ་ཡ་ད་དེ་རིང་གི་བརྙན་ཐུང་ད་རང་འགྲོ་ཡིན་ར། ཨ་ནི་རྗེས་ཀྱི་བརྙན་ཐུང་འགྲོ་བཟོས་འོ་ར། རྗེས་མ་བརྙན་ཐུང་འགྲོ་ལ་ཐུག་འོ་ར། ཨ་ནི་བརྙན་ཐུང་སྤྲོ་ཡོད་ན་དགའ་རྟགས་ཚོགས་ཞུགས་ཚང་མ་བྱེད་ར། སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་ར། ཨ་ནི་ད་ཁྱེད་ཚོ་ཁོ་ལ་དྲི་བ་རེ་དགོས་རེད་ན་མེད་ངས་ཁོ་ཨ་ཅེ་ཡིན་ས་རེད་ཡ། ཌི་སི་ཀི་རིབ་ཤན་འདྲ་བ་རེ་སྤྲད་འོ་ར། ཟེར་བ་ལས་ད་ཁོ་ཨ་ཅེ་ངས་སྤྲད་འོ་ར། འོན་ཏེ་ཡ་ཁྱེད་ཚོ་ཨ་ནི་དྲི་བ་རེ་དགོས་རེད་ན་ཁོ་ལ་དྲི་ཡ་མེད་ན་འདི་ཆད་ན་འདི་བྱས་ན་ཡ་འགྲིག་གི་རེད་ཡ། ཡབ། ཏོག་ཙམ་ཀི་ལེར་ཆགས་ས། ངའི་མིང་བེ་ཅོ་ཀུན་དགའ་མ་རེད་ད། ངས་བཟོ་མཁན་ང་ར། འོན་ཏེ་ངའི་མིང་ཡ་གཉེན་ལ་བྲིས་ཡོད་ཡ། དཔལ་འབྱོར་ལ་ནི་ཡ། ཀུན་དགའ་ལ་ན་ཁོ་རེད་དེ། Oh shit. འདྲ་བོ་དེ་དང་ང་རང་ཤོ། Oh shit. Back to business. གཏོང་ད་ད་ཡིན། Yeah guys, bye ཚེ་རིང་།